འདུག་དེ་སྤྱིར་བཏང་དེ་ནི་སྐབས་ཐོབ་ཤེས་དགོས་པ་དེ་འདྲ་ཅིག་སྤྱིར་བཏང་ཡིན་ན་ད་ཤེས་ཀྱི་རེད། དུག་ནད་དེ་སོགས་ཀྱི་སྐབས་སུ་ལ་དེ་ནི་དུག་ནད་བརྟག་པ་དང་མགྲོན་བུ་བརྟག་པ་དེ་སོགས་ཀྱི་སྐབས་སུ་ལ་དེ་ནི་རོ་རེག་བྱ་ཡིན་པ། དེ་ནི་དམུ་ཆུ་གི་སྐབས་སུ་མ་རེད། འོ་དེ་འདྲའི་གི་སྐབས་སུ་ལ། གྲོག་མ་ཡིན་པ། ད་དེ་འདྲ་ཅིག་ཡིན་ས་ཡོད། ད་དེང་སང་ཀ་པའི་འབྲས་བུ། ཀ་པའི་དང་སྦུར་པ་ལ་ངོས་འཛིན་ལུགས་མི་འདྲ་བ་འགའ་ཞིག་མཆིས་པ་ལས་སྔ་རབས་པ་རྣམས་ཀྱིས་ཀ་པའི་དང་སྦུར་པ་གཉིས་ཆེ་ཆུང་གི་ཁྱད་པར་མ་གཏོགས་གཅིག་པར་ངོས་འཛིན་གནང་བ་སྟེ། དྲི་མེད་བཤེས་སྤྲིང་ལས། སྦུར་པ་ཞེས་ཀོ་བ་ཆུང་བ་མོ་རིགས་ཏེ་ཞེས་དང་། བཻ་ཌཱུརྻ་སྔོན་པོ་ལས། ཀ་པའི་ལ་མིང་13་འདིར་གཅིག་སོགས་ནས་གོང་གི་ཀ་པའི་ཇི་བཞིན་བསྟན་ནས་དེ་ཕོ་རིགས་དང་སྦུར་པ་ཞེས་མོ་རིགས་སུ་འདོད་པ་འཁྲུལ་སོ་ཆུང་བ་དེ་གཉིས་དང་ཞེས་དང་། མེས་པོའི་ཞལ་ལུང་ལས་ཀ་པའི་ནི་སྦུར་པ་དང་རིགས་གཅིག་པས་གློ་མོན་གྱི་ཤིང་གི་འབྲས་བུ་ཡིན་ཚད་འཁྲུ་གཅོད་ལ་གཏོང་བར་མི་བྱའོ་ཞེས་དང་། བོད་རྒྱ་ཚིག་མཛོད་ཆེན་མོས་ཀ་པའི་གི་སྐབས་སུ་སྟོད་ནས་འོང་བའི་སྦུར་པ་མོ་རིགས་འདིའི་དབྱིབས་བུམ་པ་དང་འདྲ་བས་ཆུ་སྣོད་བྱེད་ཆོག་པ་ཞིག་ཅེས་དང་། སྦུར་པའི་སྐབས་སུ་འབྲས་བུ་ཚིགས་རུས་ཅན་གྱི་ཤིང་ཏོག་ཀོ་བའམ་ཀ་པའི། དེའི་འབྲས་བུའི་ཤུན་ལྐོགས་མཐུག་པོ་སྣོད་སྤྱད་དུ་རུང་བ་ཞིག་ཅེས་དང་། ཁོ་བོའི་སློབ་དཔོན་དམ་པས་ཕྱི་ཡི་ཤུན་ལྐོགས་སྦུར་པ་དང་ནང་གི་འབྲས་བུ་ཀ་པའི་ཡིན་ཞེས་གསུངས་པ་སོགས་ལྟ་བུའོ། འོ་དེ་ཚོ་དེ་ནི་ཏོག་ཙམ་ཏོག་ཙམ་གསུང་སྲོལ་དེ་དེ་འདྲ་མི་འདྲ་བ་འདུག་འོན་ཀྱང་ཁོ་བོས་རྒྱ་གར་ནས་བྱུང་བའི་སྦུར་པ་ཞེས་པའི་ཤིང་ཏོག་འདི་ཉིད་མཁས་པའི་དབང་ཕྱུག་ཚེ་རྣམ་རིན་པོ་ཆེར་སྤྱན་གཟིགས་ཕུལ་ནས་བཀའ་འདྲི་ཞུས་པས། འདི་ཉིད་སྦུར་པ་དངོས་ཡིན། སྔོན་ཚེ་ཤིང་གི་ལྷ་མོས་བཅོམ་ལྡན་འདས་ལ་ཕུལ་ཏེ་བཀྲ་ཤིས་པའི་རྫས་སུ་བྱིན་གྱིས་བརླབས་པ་ནི་འདི་ཡིན་པ་དང་། ད་ལྟ་ལུམ་བི་ནིའི་ཚལ་དུ་མང་པོ་བཏུ་རྒྱུ་འདུག་ཅེས་གསུངས། དེ་སྦུར་པ་ཞེས་པ་དེ་ཡིན། དེས་ན་འདི་གཉིས་རིགས་མི་གཅིག་ཀྱང་ནུས་པ་གཅིག་པས་སྔར་རྒྱུན་བཞིན་ཆེ་ཆུང་གི་ཚུལ་དུ་ངོ་སྤྲོད་པར་བྱ་བ་ལ། འོ་ད་དེ་འདྲའི་བྱས་ཡོང་དུས་དེ་ནི་ད་སྔར་རྒྱུན་གྱི་དགོངས་པ་ནང་བཞིན་གྱི་དེ་བྱས་བཞག་པ་ཡིན། དེ་མིན་ཚེ་ཀ་པའི་ཟེར་མི་དེ་རྦད་དེ་ད་ལྟ་ང་ཚོ་ད་འདི་ཧུ་ལུ་ཟེར་མི་དེ་དེ་ནི་སྔོ་རེད་འདུག་ཚལ། ལོ་རེ་ལོ་རེ་བཞིན་དུ་སྐྱེ་མི། ཨ་ནི་ད་རིང་སྦུར་པ་ཞེས་མི་མོ་ཆུ་ཞེས་པ་དེ་དེ་ནི་ཤིང་རེད་འདུག་དེ་ནི་དེ་བྱས་ཡོང་དུས་ད་ང་ཚོས་ཁྱེད་རྣམ་པ་གིས་ཤེས་དགོས་རྒྱུ་དེ། ཀ་པའི་ཟེར་མི་དེ་ད་ང་ཚོ་ད་ལྟ་ཧུ་ལུ་ཟེར་མི་དེ་ཡིན། དེ་ནས་སྦུར་པ་ཟེར་མི་དེ་མོ་ཆུ་ཟེར་མི་དེ་ཡིན་ཟེར་མི་དེ་ད་དེ་འདྲའི་འདྲ་ཅིག་ཤེས་དགོས་ཀྱི་འདུག་འདི་དེའི་སྔོན་ནས་ཡང་ཁ་ཤས་ཀྱིས་དེ་འདྲ་བྲིས་བཞག་པ་ལ་དེ་འདྲ་གསུང་གི་འདུག་ཀ་པའི་དང་སྦུར་པ་དེ་སོགས་ཀྱི་མཚན་ཉིད་བྲིས། ཡང་འཁྲུངས་པའི་དྲི་མེད་ཤེལ་གྱི་མེ་ལོང་ལས་མོ་ཆུ་ཟེར་བ་ཅིག་ལ་བཞེད་ཟེར་མི་དེ་འདྲ་ཅིག་བྲིས་ཀྱི་འདུག་དེ་བྱས་དུས་ད་ངས་མོ་ཆུ་ཟེར་མི་དེ་རྒྱ་ཡིག་གི་དེ་ཡིན་བསམ་བསམ་བྱས། རྒྱ་སྐད་ཡིན་བསམ་བསམ་བྱས་དེ་འདྲ་ཅིག་བྲིས་བཞག་དུས། ཡང་གཞན་དག་ཅིག་ལ་ངོས་བཟུང་བཞག་འདུག་བསམ་བསམ་དེ་འདྲ་ཅིག་ཆགས་ཀྱི་འདུག་ད་འདི་གཙོ་བོ་པར་དང་དེ་འདྲ་ལ་སོགས་པ་གླ་ལྡིང་ཤོད་མིན་དེ་དེ་འདྲ་ཁོ་རང་གཉིས་ཁྱད་པར་དེ་ངོས་འཛིན་དགོས་པ། ད་ལྟ་སྦུར་པ་དེ་རྦད་དེ་མཆོད་རྫས་དེ་དེ་ཚོ་ནང་ལོགས་ལ་ཚང་མ་བཤམས་རྒྱུ་དེ་དེ་ནི་ངོས་འཛིན་གཅིག་པ་རེད། དེ་ཡིན་ན་དེ་ནི་སྦུར་པ་དང་ཀ་པའི་གཉིས་ལ་ད་སྔོན་མ་ནས་དེ་འདྲ་ཅིག་ཏོག་ཙམ་བཤད་རྒྱུན་ཡོད་བསྡད་པ་དེ་འདྲ་ཅིག་རེད་འདུག་ད་དེང་སང་བེ་ཏ། བེ་ཏ་དེ་ད་ལྟ་གཡས་རྫི་རེད་བ། ཨ་ནི་འདི་བཤེས་སྤྲིང་ནང་ལ་ཡོད་མ་རེད། ད་དཔེ་དག་གི་བཟོ་ལྟ་ད་དེ་སོགས་ལ་སོགས་པ་དེའི་ནང་ན་བྲིས་བཞག་པ་དེ་བྱས། ད་འདི་ལ་དེ་འདྲ་ཅིག་བྲིས་ཀྱི་ཡོད། དེ་ནས་དེ་སྔོན་གྱི་འཁྲུངས་དཔེ་ནང་ལ་དཔེ་དག་དེ་ལ་འཁྲུངས་དཔེ་མི་འདུག་དེ་ནས་ད་འཁྲུངས་དཔེ་འདི་ཚུར་ཚིགས་བཅད་བཟོས་ནས་བྲིས་བཞག་པ་ཡིན། འདི་འཁྲུངས་དཔེ་ལས་ཟེར་ན། དེ་ནས་གཞན་དེ་སྔ་འཁྲུངས་དཔེ་གཞན་དག་ནས་གསུངས་བཞག་པ་ཚོ་ལུང་འདྲེན་དགོས་པ་དེ་འདྲ་རེད་འདུག་ད་འདི་ང་རང་གིས་བྲིས་བཞག་པ་དེ་ཡིན་དུས་འཁྲུངས་དཔེ་ནི་ཟེར་མི་བྱེད་ཀྱི། ཏཱ་ལའི་རྒྱལ་པོ་ཞེས་བྱ་བ། བེ་ཏ་དྲོད་ཀྱི་ཡུལ་དུ་སྐྱེས། དབྱར་དགུན་མེད་པར་ལོ་འདབ་རྒྱས། སྡོང་པོ་གནམ་གྱི་ཀ་བ་འདྲ། ལོ་མ་རྨ་བྱའི་མདོངས་འདྲ་རྩུབ། རྩེ་མོར་གདུགས་ཀྱི་ཚུལ་དུ་བྱས། མེ་ཏོག་སྙེ་མ་ལྟར་དུ་འཕྱང་། འབྲས་བུ་མང་པོ་ཚོམ་བུར་བཏགས། ལྒང་ཕུག་འོ་མའི་རྐང་པ་འདྲ། རོ་བཅུད་བདུད་རྩི་ལྟ་བུར་མངར། བསིལ་བས་སྐོམ་དད་རྒྱ་ཚད་སེལ། འབྲས་བུ་ཞོ་གྱི་བྲོ་ལ་སྙོམས། ནུས་པའི་སྟོབས་ཀྱིས་ལུས་ཟུངས་འཕེལ། ཞེས་ཚིགས་སུ་བཅད་པའོ། འོ་ཚིགས་སུ་བཅད་པའོ་ཟེར། ད་དེ་ང་གི་ད་འདྲ་ཚིགས་སུ་བཅད་བཞག་པ་ཡིན་ཟེར་མི། ཚིགས་སུ་བཅད་ནས་དེ་ན་བྲིས་བཞག་པ་ཡིན་ཟེར་མི་བཅད། ད་འདྲ་ཅིག་བྲིས་བཞག་པ་རེད། དེ་མིན་གྱི་དེ་ནས་འཁྲུངས་དཔེ་ནང་ལ་འོ་ན་ཞེས་གསུངས་ཟེར། དེ་འདྲ་བྲི་དགོས་འདུག་དེ་ནས་ད་འདི་ཚོ་ཡང་ང་ཚོ་ཁ་ཅིག་འཁྲུངས་དཔེ་དེ་ཚོ་ཚིགས་བཅད་ཀྱི་ཅིག་ཡོད་དེ་བྱས་ན་དེ་སེམས་ལ་ངེས་བསྡད་ཀྱི་འདུག་སྔ་མ་འཁྲུངས་དཔེ་དེ་ཚོ་དེ་ནས་ནུས་པ་འདྲ་ཐོན་སྐྱེད་གཙོ་བོ་ཆེ་བ་དེ་དེ་འདྲ་བྱས་ནས་དེ་ནས་ཁ་ཤས་ལ་དེ་ནས་དཔེ་དེ་དེ་འདྲ་བཞག་ནས་གསུངས་བཞག་དུས་དཔེ་དེ་ཚོ་ཤིན་ཏུ་འདྲ་ཆགས་པོ་དེ་འདྲ་ཡོད་པ་ད་དེ་འདྲ་ཡིན་ན་དེ་ནས་སློབ་མ་གི་ད་ཡིད་ལ་ངེས་བདེ་བ་དེ་འདྲ་འོང་འདུག་དེ་འདྲ་བྱས་དུས་ད་ལྟ་དེ་འདྲ་ཁ་ཤས་ཅིག་ཡོད་འདིའི་ནང་ལོགས་ལ། དེ་བྱས་དུས་འབྲི་སྟངས་དེ་ག་འདྲ་བྱས་ཡོད་ན་ཞེས་ཚིགས་སུ་བཅད་པའོ་ཟེར། འོ་དེ་འདྲ་བྲིས་ཡོད། དེ་ཁྱེད་རྣམ་པ་གི་འོ་ད་དེ་ག་ནས་ལུང་དེ་ག་ནས་དྲངས་པ་ཡིན་ན་བསམ་དེ་ནས་ཚོར་ཡོང་ཡ་ཡོད་མ་རེད། ཁོ་རང་ནང་ལོགས་མ་གཏོགས། སྨད་རྒྱུད་ནི་འབྲས་བུ་སྟེ། འབྲས་ཤུན་སྲན་མཁྲེགས་རྩ་རྒྱུས་གཏུམ་པའི་འབྲས་བུ་ཕྱི་ཁོག་ནག་པོ་ནང་ཤ་དཀར་པོ་ཅན། ད་གཡས་རྩིག་གོ་སི་ཚང་མ་གི་ད་ལྟ་མཁྱེན་གསལ་ལྟར་རེད། ད་ནི་སྔ་མ་འདི་ཚོ་ང་ཚོ་སྨན་པ་ཐམས་ཅད་ལག་པ་ནང་ཐེབས་རྒྱུ་ཧ་ཅང་གི་ཉུང་ཉུང་རེད། རྒྱ་གར་རྒྱ་ནག་གི་རྒྱུ་ཟེར་མི་དེ། རྒྱལ་ཁམས་རིག་པས་བསྐོར་བའི་གཏམ་རྒྱུད་གསེར་གྱི་ཐང་མ་ལས། ཏཱ་ལའི་སྡོང་པོ་དེ་ཐོག་ཚད་བཞི་ལྔ་ཙམ་མཐོ། ཀ་བ་བཞིན་དུ་ཧྲིང་ངེར་ཡོད་ཅིང་རྩེ་ལ་ལོ་མ་སོབ་སོབ་གདུགས་ལྟར་ཆགས་པ་ལས་ཡལ་ག་སོགས་ཤིང་གཞན་པ་ལྟར་མེད། ན་རི་ཀེ་ལ་འདིའི་རྩེ་ལ་ཐོགས། ད་དེ་ང་ཚོ་གི་བེ་ཏ་ཡིན་ན་འདྲ་གཡས་རྩི་ཡིན་ན་འདྲ་དེ་གི་མིང་དེ་ན་རི་ཀེ་ལ་རེད་འདུག་དེ་སྔོན་ནས་ན་རི་ཀེ་ལ་ཟེར་མི་དེ་ཡང་མ་ཤེས་སྐབས་ལས་འདྲི་ཐུབ། ན་རི་ཀེ་ལའི་ཆུ་དེ་སྤུས་ཀ་གི་སྐབས་སུ་ན་རི་ཀེ་ལའི་ཆུ་དང་སྦྱར་ནས་གསུངས་པ་ཡོད་བ། ཨ་ནི་དེ་བྱས་ཏེ་རྗེས་མ་རྩད་ཆོད་སོང་། འདི་རེད་ཤག་དེ་ཡི་ནང་སྙིང་བེ་ཏ་ཟ་བའི་ནག་པོ་དེ་ཡིན། འདི་ལ་ཏཱ་ལ་ཀུ་ཙ་སྟེ་ཏཱ་ལའི་ནུ་མར་གྲགས། སྣུམ་ཡང་དེ་ལས་བཙག་ནུས། ནང་ཁོང་དུ་ཆུ་བསིལ་མངར་ཅན་གྱིས་གང་བ་བཏུང་བ་ལ་བཟང་ཞེས་དང་། སྨན་མིང་རྒྱ་མཚོ་ལས། ན་རི་ཀེ་ལའི་བད་མཁྲིས་སེལ་ཞེས་གསུངས། མིང་གི་རྣམ་གྲངས་ལ་ད་ན་རི་ཀེ་ལ་དང་ཀ་ཀོ་ན་ཊི་དང་ཀུ་ལ། ཀུ་ལ་ཧ་ལ། ཁ་ཤ། ཁ་ཤ་ཁ་གུས་ཚ་ལ། ཏ་བི་ར། ནི་ཙ་དམ་པ། པུ་ཏ་ཀ་དམ་པ། ལ་བུ་ས་ཏཱ་ལ། ཏཱ་ལ་ཀུ་ཙ། འབྲས་བུ་སྟག་འབྲས་བུའི་ཕུང་པོ། ས་མཚོར་འདབ། ཏཱ་ལའི་རྒྱལ་པོ། མི་མོ་རྩེ། ཤོར་ལྡན་མ། བེ་ཧྲ་བཅས་སོ། བེ་ཧྲ་དེ་ང་ཚོའི་ཕ་ཡུལ་གྱི་སྐད་རེད། ཡིན་རྒྱུ་དང་བེ་ཏ་ཟེར་མི་གི་དོན་རེད་འདུག་སྟེ་དེ་ནི་བེ་ཧྲ་ཟེར་ད་དེ་འདྲ་ཟེར་གི་རེད། ད་དེ་བེ་ཧྲ་ཟེར་ལོག་སྤྱོད་དེ་མ་ཡིན་ཏེ་ང་ཚོའི་ཕ་ཡུལ་ལ་ཆི་རུ་ཆགས་ལེ་ཟེར་ན་ད་དེའི་གི་དེ་ནི་ཤུན་ལྐོག་དེ་གི་ཡང་ཕྲེང་བ་བཟོ་ཆོག་ལེ་རེད། བེ་ཧྲའི་ཕྲེང་བ་ཟེར་དེ་ནི་ད་ལྟ་བར་སྐོར་དེ་ཚོ་ལ་བཙོང་རྒྱུ་ཅིག་ཡོད་རེད། ཁོ་རང་རིལ་རིལ་མ་རེད་དེ་ཁོ་རང་རྦད་དེ་འཕྲུལ་འཁོར་གི་འཕྲུལ་འཁོར་ཟེར་དགོས་མ་ནི་དེ་འདྲའི་བརྡར་ནས་ སྒོར་སྒོར་རྐྱང་རྐྱང་བྱས་བཞག་འཇོག་ཅིག་དེ་འདྲ་ཅན་ཕྲེང་མ། སྔ་མ་ཡིན་ན་ང་ཚོའི་ས་ནས་དེ་རིན་ཐང་མཐོན་པོ་ལ་བརྩི། དེ་འདྲ་ཅན་འབེ་ཧྲན་ཕྲེང་མ་ཟེར། ལྷག་པར་དུ་དེ་ནས་བུ་མོ་ཐམས་ཅད་ཀྱི་ད་རྒྱན་ཆ་དང་ཕྲེང་བ་གཅིག་པ་བྱས་ནས་ད་དེ་བྱེད་ཀྱི་རེད། འོ་དེ་འདྲ་བྱས་ཡོང་དུས་དེ་རེད་ཤག་ད་འདི་དེ་རྗེས་ནས་ད་ལྟ་རྒན་དབྱངས་དགའ་གིས་གསུང་གི། དེ་ནས་རྒྱ་དར་ཞེས་པ་དེ་ཡང་འདི་གི་མིང་རེད་ཤག་གསུང་གི། ད་ངས་འདིའི་ནང་ལ་འབྲི་ཐུབ་ཡོད་མ་རེད། ཨོ་དེ་བྱས་ད་དེང་སང་འབྲུག་ཤིང་དེ་བྱས། ད་འབྲུག་ཤིང་དེའི་ནང་ལ་འབྲུག་ཤིང་གཉིས་ཡོད། ཨོ་དང་པོ་འདི་ང་ཚོ་དེ་རེད། ད་ས་ཆ་ག་ས་ག་རོང་ཆེན་དེ་ཚོ་ལ་སྐྱེ་བའི་གི་ཤིང་ཅིག་འདི་ཅིག་ཀློག་ཡོད་ཀྱི་ན། ཁྲང་ཁྲུན་ཐེང་ཟེར་གི། ཁ་ཤས་ནང་ལོགས་ལ་ཀྲུང་ཧྭ་ཁྲང་ཁྲུན་ཐེང་ཟེར་དེ་འདྲ་འདུག་དེ་ནས་ལུང་ལིན་ཕི་ལི་ཟེར་མི་དེ་ཡང་ཁོ་རང་མིང་གཅིག་རེད་ཤག་དེ་ཐུང་ཝུ་དབྱི་མིང་ཟེར་གི་མ་ནི། འོ་ད་དེ་སྤྲད་པ། དེ་ནས་ད་དེ་རྒྱ་གར་དང་བལ་པོ། ཀན་སུའུ་ལྷོ་རྒྱུད་སྤོ་བོ་རྫ་ཡུལ་སོགས་རོང་ཆེན་རྣམས་ཀྱི་ས་ཁའི་མི། 1900་ནས་2900་མན་གྱི་ནགས་ཀློང་དང་ཤིང་གསེབ་ཏུ་འཁྲུངས་པའི་རྒྱུན་ལྗང་ཤིང་ཕྲན་ལྕུག་མའི་རིགས་ཏེ། སྡོང་པོའི་མཐོ་ཚད་ནི་ཆུ་སའི་ཤིང་སྡོང་ལ་རག་ལས་པ་སྟེ། ཁོ་རང་དེ་རྦད་དེ་ད་གཞན་ལ་འཁྲི་ནས་སྐྱེ་དགོས་འདུག་ཁོ་རང་རྐྱང་རྐྱང་སྐྱེས་ན་ད་ཆེན་པོ་ཡར་སྐྱེ་ཐུབ་མཁན་དེ་འདྲ་རེད་མི་འདུག་ཨོ། ད་དེ་བྱས་ཡོང་དུས་དེ་ནས་ཤིང་སྡོང་ག་ཚད་མཐོ་ན་ཁོ་རང་དེ་ཙམ་རིང་བ་ད་དེ་འདྲ་བྱོན་འགྲོ་གི་འདུག་ག་རྩེར་མ་སླེབས་བར་དུ་ཀ་འབྲུག་ལྟར་འཁྱུད་པ། ད་ང་ཚོ་ཀ་བ་དེ་ཚོ་ལ་འབྲུག་གི་རི་མོ་བྲིས་ནས་ཡར་འཁྱུད་བསྡད་པ་འདྲ་ཅིག་ད་ལྟ་ད་སྐུ་ཐོར་དང་རྒྱན་ཆ་དང་རི་མོ་དང་དེ་འདྲ་བཟོ་མི་དེ་ཅིག་ནང་བཞིན་འཁྱུད་འགྲོ་བ། སྡོང་པོ་གཞོན་ནུར་རླུང་ཐུང་བྱེད་ཀྱི་རྩ་བ་ཁ་སྤུ་འདྲ་བ་ཡོད་པ། ཁ་སང་ང་ཚོ་དེ་ཨོ་རྒྱན་གྱི་འབྲུག་ཤིང་གི་ཡང་ཕིང་ཅིག་ཁོ་ནོ་དོ་དེའི་ནང་དུ་ཁུ་ཟོར་ཅིག་དེ་ནི་སྤུ་ནི་ཅིག་འདུག་པ་དེ། དེ་ཁོ་རང་དབུགས་རྔུབ་ས་རེད། ང་ཚོའི་ཕར་བལྟས་ན་ད་ག་ས་གྲོག་ཤིང་ཐོག་བསྡད་པའི་བཟོ་ལྟ་འདྲ་ཅིག་འདུག་དེ་ད་དེ་ཡང་མ་ཡིན་པ་དེ་འདྲ་རེད་ཤག་ཡལ་ཕྲན་མང་པོ་ཤིང་སྡོང་གི་ཡལ་ག་ལ་འཁྱུད་ནས་ལོ་མ་འཇམ་མཐུག་སྤུ་མེད་པ་ཤིན་ཏུ་མང་བས་ཤིང་སྡོང་གི་ཕྱི་ནས་ཁྱབ་པར་གཡོགས་པ། ཁོ་མང་པོ་དེ་འདྲ་རྒྱས་འགྲོ་དུས་དེ་ནས་ཤིང་སྡོང་ཁོ་རང་གི་ལོ་མ་དེ་ཧ་ལམ་མི་མཐོང་པ། ཁོ་རང་གི་ལོ་མ་གི་དེ་ནས་གཡོགས་འགྲོ་བ་ད་དེ་འདྲ་ཆགས་འགྲོ་གི། ཟླ་བ་9་པ་དང་12་པར་མེ་ཏོག་སེར་སྐྱའམ་ལྗང་སྐྱ། འདབ་མ་ལྔ་པ། དྲི་ཞིམ་རྣམ་པ། ལྔ་དྲུག་ནས་60 70འི་བར་གྱི་ཚོམ་བུ་འཆར་བ། ཡར་རྒྱས་རིམ་བཞིན་ཕྱི་ལོའི་ཟླ་བ་2་པ་ནས་5་པ་བར་གཞི་ནས་འབྲས་བུ་དམར་སེར་དང་། སེར་པོ། ལྡུམ་རར་མེ་ཏོག་གི་གྲངས་དང་མཉམ་པ་སྨིན་པ་སོགས། པར་རིས་དེ་ལྟ་བུ། བྲག་དང་གྱང་སོགས་ལ་ཡང་འཁྱུད་ནས་སྐྱེ་བར་ནུས་པ་ལ་འཁྲུངས་པའི་ནི། ཡང་དེ་འཁྲུངས་པའི་ནི་རེད་ད། འཁྲུངས་པའི་ལས་གསུངས་པ་ཡོད་ལེ་མ་རེད་ད། འབྲུག་ཤིང་དྲོད་ཆེས་རླུང་དུ་སྐྱེ། སྡོང་རིང་གཞན་ལ་འཁྲིལ་ནས་སྐྱེ། ལོ་འདབ་དབྱར་དགུན་མེད་པར་རྒྱས། མེ་ཏོག་སྟོན་གྱི་དུས་སུ་འཆར། འབྲས་བུ་དགུན་དཔྱིད་གཉིས་ལ་སྨིན། དེ་ཉིད་འཁྲིལ་བའི་ཤིང་སྡོང་དེ། གཡུ་འབྲུག་གྱེན་དུ་འཕྱོ་བ་འདྲ། རྡོ་རྗེ་བྲག་ལ་འཁྱུད་པ་ན། འཛིན་མཚར་པ་ཏྲ་བྲིས་པ་འདྲ། བྲག་གི་ངོས་དེ་ཚོ་ནས་སྐྱེས་འགྲོ་གི་འདུག་གྱང་གི་ངོས་ལ་སྐྱེ་གི། བྲག་གི་ངོས་ལ་སྐྱེ་གི། དེ་ཁོ་རང་འཐམ་ས་འཁྱུད་ས་མེད་ན་ཁོ་རང་རང་རྐྱ་འཕུར་བ་བར་སྣང་ན་ཡར་སྐྱེ་ཁྱོན་ཐུབ་མི་འདུག་འབྲས་བུ་གསེར་གྱི་པར་བུ་འདྲ། རོ་ནི་མངར་ལ་དྲི་མ་ཞིམ། ནུས་པས་ཀླུ་དང་ས་བདག་ནད། འབམ་འབྲུམ་ཡན་ལག་རྩ་རྒྱུས་ཚིགས། རིང་ཁོམ་སྦྲིད་དང་གཟེར་བ་འཇོམས། ཞེས་ཚིགས་སུ་བཅད་པའོ། དྲི་མེད་བཤེས་སྤྲིང་ལས། ཀླུང་ཤོད་གར་ཡང་སྐྱེ་བའི་ཤིང་པ། སྔོ་ལྗང་འཁྲིགས་པ། སེ་ཕུང་ལས་ཆེ་བ་ཙམ་ལ། དེ་ཚོ་ཏོག་ཙམ་འདྲ་ཐུབ་ཀྱི་མི་འདུག་ཤིང་གཞན་ལ་འཁྲིལ་ཞིང་རང་ཉིད་ཀྱང་སྐུད་པ་ལྟར་བསྒྲིམས་པ་དང་གསུངས་འདུག་དེ་ཚོ་དེ་ནི་ཤིན་ཏུ་ད་འདྲ་པོ་རེད། དེ་བྱས་ཡོང་དུས། རང་ཉིད་ཀྱང་སྐུད་པ་ལྟར་བསྒྲིམས་པ་དང་མདུད་པ་སོགས་བྱས་ནས་སྐྱེ་བ། ཤུན་པ་མཐུག་ལ་ཡལ་ག་མཉེན་པས་རྔ་བརྡུང་བྱེད་ཀྱི་དབྱུག་པ་བྱེད་པ་ཀུན་ལ་གསལ་བའོ་གསུངས་འདུག་ཡང་རྔ་བརྡུང་བྱེད་དེ། རྔ་བརྡུང་བྱེད་བྱེད་ཆོག་པ་གི་ད་ཤིང་མང་པོ་རེད་འགྲོ་གི། ང་ཚོ་དམག་ཤེད་དེ་འདྲ་ལ་སོགས་པ་ལ་བཟོ་ཆོག་གི་རེད། ད་ཡག་ཤོས་དེ་སྦ་ལ་བཟོ་གི་རེད་ཡ། དེ་ནི་ད་དེ་འདྲ་མེད་པ་ལ་ཤིང་མང་པོ་ལ་རྔ་བརྡུང་བྱེད་བཟོ་ཆོག་གི་རེད་དེ། ད་འདི་རྔ་བརྡུང་བྱེད་བྱས་ན་ཁོང་ཁྲ་ས་དེ་ད་བཟོ་ཆོག་ས་རེད་དེ། དེ་ནི་ད་གཙོ་ཆེ་བ་དེ་ཤིང་གཞན་ལ་འཁྱུད་པ། དེ་ནི་བསྒྲིམས་ནས་སྐྱེ་བ། ཨ་ནི་རང་ཉིད་ཀྱང་མདུད་པ་སོགས་བྱས་པ་གསུངས་འདུག་ད་རྦད་དེ་ཁོ་རང་སྐྱེ་དུས་ཁོ་སྐྱེ་ས་དེ་མ་རྙེད། སྐྱེ་ས་མ་རྙེད་པ་ཟེར་དགོས་མ་ནི་ད་དེ་འདྲ་ཅིག་ག་ན་འཐམ་ས་འདུག་ག་ན་འཛུལ་ས་འདུག་ན་དེ་སྐྱེ་འགྲོ་མཁན་དེ་འདྲ་ཅིག་ཤིང་རེད་འདུག་འོ་དེ་རེད། ཞེས་གསུངས། སྨན་རྒྱུ་ནི་འབྲས་བུ་སྐྱེ། དེ་ནས་ད་དེའི་ཟུར་དེ་ན་མ་ཞོག་གྲུ་བཞི་ཟེར་མི་ཅིག་ཡོད། འདི་མ་ཞོག་པ་ཡི་གྲུ་བཞི་ཟེར། ཡང་དེ་སྔོན་ནས་ད་ལྟ་ལུང་པ་ཁ་ཤས་ཀྱི་འབྲུག་ཤིང་དེ་ལ་ངོས་འཛིན་གནང་གི་རེད། དེ་ཡ་ད་མ་རེད་ཟེར་ཁྱེད་བཤད་ཤེས་ཀྱི་མི་འདུག་ད་དེ་ཤིང་ཕུང་སྔོ་སྐྱ་ཅིག་རེད། ད་ནི་སྡོང་པོ་དེ་གཞན་ལ་ཁྱོན་ནས་མ་འདྲ་བ་ཡང་། ཆེ་ཆུང་ག་རེ་ཡིན་ན་ཁོ་རང་ལོ་བཞི། ལོ་བཞི་ལ་དེ་ནི་ལོ་གཉིས་རེ་གཉིས་རེ་དེ་ཁ་དོག་མ་འདྲ་བ་དེ་འདྲ་ཅིག་སྡོང་སྲོལ་ཡོད་པ་ད་དེ་འདྲ་ཅིག་རེད། དེ་འདྲ་ཅིག་དེའི་ནང་ལ་གཉིས་ཡོད། ད་དེ་ཚང་ཆེ་ཤིང་། ཆེ་ཤིང་དེ་ད་དེའི་ནང་ལ་བྲིས་བཞག་པ་དེ་ལས་གསལ་གསལ་ཅི་མེད། དེ་ཚང་འོ་སེ། ད་འོ་སེ་ལ་དཀར་ནག་གཉིས་ལས་འདི་འོ་སེ་དཀར་པོ་དེ་ཟེར་མི་ཅན། འདི་དཀར་ནག་གཉིས་བྱེད་དགོས་པའི་རྒྱུ་མཚན་ཅི་རེད་འདུག་ཟེར་ན། དེ་ནི་འོ་སེ་ནག་པོ་དེ་ད་འདིའི་ནང་གི་དར་ཤིང་དེ་རེད་འདུག་རེད། འདི་བྱེད་ཡོང་དུས་ད་འདི་དཀར་པོ་ཆགས་དགོས་པ་འདྲ་ཅིག་རང་ལྗོངས་ཀྱི་ཉིང་ཁྲི་དང་སྤོ་བོ། ལྷ་ས། ཆབ་མདོ། ད་དེ་ཚོ་ལ་སྐྱེ་བ་བྱས་འདི། ད་ལྟ་མདོར་བསྡུས་ན་ད་ལྷ་ས་ནས་འདི་ལ་དེ་ནས་སྐྲག་པ་ཤིང་སོང་རེད། ད་སྐྲག་པ་ཤིང་སོང་མོ་དེ་འདིའི་འབྲས་བུ་དེ་ཡིན་གོ་གི་འདུག་སྟེ། དེ་ནས་དེའི་སྔོན་ནས་སྐྲག་པ་ཤིང་དེ་ཡང་རྒྱ་སྐད་ལ་ཏོག་ཙམ་བསྒྱུར་ནོར་འཁོར་ནས་ག་འདྲས་ཆགས་སོང་འདུག་ཟེར་ན། 三粒红 ཟེར་མི་དེ་ལ་འབྱོར་ནས་དེ་བྱས་ཡོང་དུས། དེ་ནས་སྔོན་མ་རིག་གནས་གསར་བརྗེ་སོགས་ཀྱི་སྐབས་སུ་ལ་ད། རྒྱ་གར་གྱི་སྨན་སོགས་ཨ་རི་པར་ཅོ་རི་སོགས་ད་བཏང་མི་ཆོག་པ་བྱས་བཞག་རེད། མི་ཆོག་པ་ཟེར་དགོས་ན། བཏང་མི་ཐུབ་མི་ཐུབ་འོང་དུས་དེ་ནས་རྦད་དེ། དེ་སོགས་ལ་ཚབ་ཟེར་དགོས་ན་འདྲ། དེ་བྱས་ཡོང་དུས་ད་སྐྱུ་རུ་རའི་ཚབ་ལ་སྐྲག་པ་ཤིང་གི་འབྲས་བུ་སོང་དེ་ནས་བྲིས་བཞག་དུས་ད་ད་ལྟ 中医 གི་ 山楂 ཟེར་མི་དེ་མདོར་ན་དེ་ཆགས་སོང་པ་རེད། དངོས་གནས་སྐྲག་པ་ཤིང་དེ་ད་ལྟ་འདིའི་འོ་སེ་དེ་ཡིན་དགོས་ཀྱི་འདུག་ལྷ་ས་གི་ད་ལྟ་དགེ་རྒན་ཐམས་ཅད་ཀྱིས་སྐྲག་པ་ཤིང་དེ་རེད་གསུངས་དུས། འདི་ཤིང་འོ་སེ་དེ་ལ་ཐུག་བསྡད་པ་དེ་འདྲ་ཅིག་རེད། འོ་དེ་སྐྲག་པ་ཤིང་ལོ་མ་ཉག་ག་མེད་པ་གསུངས་ཡོད། མདོར་ན་ད་འདི་གཉིས་ཀ་ལོ་མ་ཉག་ག་ཡོད་མེད་གཉིས་ཀ་ལ་ལྷ་ས་ནས་སྐྲག་པ་ཤིང་གསུང་གི་རེད། དེའི་སྔོན་ནས་དེ་ནས་ང་གི་ད་ལྟ་འོ་ཟེར་དེ་གི་རྒྱ་ཡིག་ལ་山里红ཟེར་མོ་དང་川栎ཟེར་མོ་དེ་འདྲ་ལ་སྦྱོར་ཡོད་རེད། ད་དེ་ང་གི་སྦྱོར་དེ་ལ་མ་རེད་དེ་དེ་གཞན་དག་གི་སྦྱོར་བཞག་པ་ངས་དེ་འདྲ་ཅིག་བཞག་དེ་བྱས་དུས་ནོར་སོང་པ་རེད་འདུག་དེ་སོགས་འདིའི་ནང་ལ་བཅོས་བཞག་པ་ཡིན། ཤིང་དེ་ཚོ་ལྷ་ས་གི་གཡས་གཡོན་དེ་ཚོ་ལ་ཡོད་པ་དེ་འདྲ་རེད། འོ་ད་དེ་མཚམས་དར་ཤིང་། དར་ཤིང་དེ་འོ་སེ་དཀར་ནག་གཉིས་ལས་འདི་ནག་པོ་སྟེ། དར་ཤིང་ཟེར་ཞིག་མིང་ཐོགས་པའི་རྒྱུ་མཚན་དེ་ཅི་རེད་འདུག་ཟེར། ཁོའི་ལོ་མ་དེ་དེ་ནས་ད་ལྟ་དར་འབུ་སོ་བྱས་ད་རྒྱ་གི་ཚོན་ཟེར་མི་དེ་བཟོ་ས་རེད་བ། ཨ་ནི་དེ་བྱས་དུས་དར་ཤིང་ཟེར་མིང་ཐོགས་སོང་ཀྱོག་དེ་འདྲ་རེད་འདུག་ད་འདི་ལ་དེ་ནས་མ་ཁམས་པ་ད་ཁམས་པ་གི་རྒྱུད་ཁ་ཤས་ལྷོ་རོང་སྤེན་པ་ཟེར་ས་མི་སོ་ལ་སོགས་པ་ནས་འོ་སེ་ཟེར་འདུག་རེད། དེ་སྔོན་ནས་ང་གི་དར་ཤིང་རྐྱང་རྐྱང་ཡིན་ཟེར་དེ་བཞག་དེ་བྱས་དུས་ད་ནི་ད་ལུང་པ་གི་དེ་འོ་སེ་ཡིན་གསུངས་པ་དེ་ཅིག་མི་སེར་གི་ད་ག་ས་སྐད་རེད་བསམ་བསམ་ཅིག་བཞག་དེ་བྱས་བཞག་དུས་ད་ནི་རྗེས་མ་ཟུར་མཁར་རིན་པོ་ཆེ་གི་ད་ལྟ་སྨན་ངོ་གསལ་བྱེད་བདུད་རྩི་སྒྲོན་མེའི་ནང་དུ་ནི་ད་ནི་འོ་སེ་ད་དར་ཤིང་གཅིག་ཡིན་གསུངས་བཞག་པ། འོ་ད་དེ་འདྲ་འདུག་དེ་བྱས་ཡོང་དུས་དེ་ནས་ཤིང་ཕྲེང་དང་སོགས་ནང་ལོགས་ལ་དེ་འོ་སེ་འོ་སེ་དར་ཤིང་དར་ཤིང་ལ་ཡོད། དེ་བྱས་ཡོང་དུས་ཁོ་རང་གཉིས་རང་འཇགས་བཞག་དགོས་པ་བྱས། དེ་ནས་འདི་དཀར་ནག་གཉིས་ཀྱི་ཚུལ་དུ་བཀོད་དགོས་པ་དེ་འབྲེལ་བ་ཡོད་བསྡད་པ་དེ་འདྲ་ཅིག་ཡིན། འོ་དེ་ན་བྲིས་ཀྱི་འདུག་ག་སྨན་ངོ་གསལ་བྱེད་བདུད་རྩི་སྒྲོན་མེ་ལས་འོ་སེ་ནི་དར་ཤིང་གི་མིང་ཡིན་པས་འབྲོག་མིའི་སྐབས་དང་སྦྱར་རོ་ཞེས་གསུངས་པ་བཅས། འོ་དེ་རེད། ད་དེ་མཚམས་བྱ་ཤིང་། བྱ་ཤིང་ཟེར་མི་དེ་ད་བྱ་དེ་རང་ཡིན། མ་གཞི་ཁྱེད་རྣམ་པ་གིས་ཤེས་ཀྱི་རེད། ད་བྱ་ཟེར་མི་དེ་ཁྲ་ཟེར་མི་དེ་ཁོ་རང་མ་ཡིན་དེ་ཕ་ཟོར་ཉམས་པ་ཟེར་དགོས་ན་འདྲ། མ་གཞི་རྒྱ་གི་སྔོན་མ་ཆ་ཆ་ཟེར་གི་ཡོད་ས་རེད་བྱ་ལ། དེ་ནས་ཨ་མདོ་གི་ལུང་པ་ཁ་ཤས་ཀྱིས་ཆ་ཟེར་གི། ད་འདི་ང་ཚོའི་བྱ་བྱ་ངོ་མ་བྱ་གཏོང་ཡག་གི་བྱ་དེའི་ཤིང་དེ་རེད། ད་བྱ་གི་དེ་དེ་ཚོ་ཁ་ཤས་དེའི་ནང་ལ་བྲིས་ཀྱི་ཡོད། བྱ་མི་འདྲ་བ། ཤིང་ཕྲེང་ནང་ལ་ད་བྱ་གི་སྐོར་དེ་ཚོ་རྒྱ་ནག་ལ་ཕེབས་དུས་གསལ་པོ་དེ་འདྲ་བྲིས་ཀྱི་འདུག་ད་དེ་དུས་དེ་མ་རིན་པོ་ཆེ་གི་རྒྱ་ཡིག་འབྲི་མ་ཐུབ་རོ། ཨ་ནི་ད་ལྟ་ང་ཚོ་ད་མང་པོ་ཅིག་ཧ་གོ་མི་འདུག་གཞུང་སྔ་མ་ཟེར་མོད་ད་ཕྱི་ཁྲིད་ཟེར་མོད། དེ་ཚོ་ག་རེ་ཡིན་ཧ་གོ་མི་འདུག་ད་མིང་ཆེན་ད་མེ་དེ་ང་ཚོ་ཆིང་ཁྲ་ད་དེ་ཚོ་སྤྱིར་བཏང་ཧ་གོ་འདུག་ཤན་སྦྱར་ཟེར་མི་དེ་ཧྲན་ཁྲ་ཟེར་མི་དེ་རེད་ཤག་དེ་ཧ་གོ་འདུག་འོ་དེ་ཚོ་ལ་སོགས་པ་རེད། ད་དེ་མཚམས་རྩམ་པ་ཀ། རྩམ་པ་ཀ་ད་ལྟ་ང་ཚོ་ད་བར་སྐོར་ལམ་ལ་བཙོང་ཡག་ཡོད་པ་འདི། ད་སྔོན་མ་ཡིན་ན་མེ་ཏོག་རྩམ་པ་ཀ་ཟེར་མཆོད་པ་ནང་བཤམས་དུས་དེ་མེ་ཏོག་ཅེས་བཤམས་འདུག་རེད། དངོས་གནས་བྱས་ན་དེ་འབྲས་བུ་རེད་ཤག་ཀྲོང་ཙི། དེ་མཚམས་རེག་འབྲེལ། རེག་འབྲེལ་ཞེས་པ་དེ་ད་ང་ཚོས་ད་ལྟ་梅花ཟེར་མི་འདིའི་གི་སྔོ་དེ་གི་སྔོ་ཟེར་གི་རེད་བ། ད་ལོ་རེ་ལོ་རེ་བཞིན་དུ་འདེབས་ད་འདྲ་བྱེད་རྒྱུ་རེད་འདུག་ད་ཤིང་མ་ལྡུམ་ར་ཅི་མཐོ་ཚད་ནི་ཤིང་འདྲ་པོ་བྱས་བསྡད་པ་དེ་ནི་འདེབས་རྒྱུ་ནི་དེ་ནི་ལོ་རེ་བཞིན་དུ་འདེབས་ཆོག་པ་འོ་དེ་འདྲ་རེད་འདུག་མེ་ཏོག་དེ་ཚོ་ཤིན་ཏུ་མཛེས་པོ་དེ་འདྲ་རེད། ད་དེ་མཚམས་ཉ་བྲིས། ཉ་བྲིས་དེ་ཞིབ་ཕྲའི་ནང་ལ་དངོས་སུ་མེད། དེ་ཡིན་ན་དེ་ནི་ད་ལྟ། སྤང་སྤོས་ཀྱི་ལོ་མ་གི་སྐབས་སུ་ལ་དེ་ནི་སྤང་སྤོས་ཀྱི་ལོ་མ་དེ་ལ་ཤིང་ཉ་བྲིས་ཀྱི་ལོ་མ་འདྲ་བ་སོང་དེ་འདྲ་ཅིག་དེ་དུས་ནི་ཉ་བྲིས་དེ་ཡོད་ཡོད་མུས་རེད་འདུག་དེ་ནི་ད་འདི་བོད་སྨན་ནང་ལོགས་ལ་ཡིན་པའི་གི་རྒྱུ་མཚན་དེ་འཁྲུངས་དཔེ་གཡུ་ཡི་ཕྲེང་བ་ནང་ནས་ཉ་བྲིས་དག་གི་འབྲས་བུ་དང་ཐར་ནུས་གཉིས་ཀྱི་སྐྱོགས་ཀྱིས་ནི་སོང་ནས་འོ་དེ་འདྲ་ཅིག་ཡོད་པ་དེ་འདྲ་རེད་འདུག་འདི་དེ་སྔོན་ནས་ད་ལྟ་ང་ཚོ་སྨན་ཁོ་རང་ཐད་ཀར་སྨན་མིང་ཅིག་ལ་གཏན་འཁེལ་ཡོད་ལེ་མ་རེད་དེ། སྤང་སྤོས་ཀྱི་སྐབས་སུ་ཤིང་ཉ་བྲིས་ཀྱི་ལོ་མ་འདྲ་བ་གསུངས་ས་དེ་ནི། དེ་ནི་ཞིབ་ཕྲ་རྒྱ་ཡིག་ལ་བསྒྱུར་བཞག་པ་ནང་དེ་ནི། འདི་ལ་醉鱼草ཟེར་བསྒྱུར་ཡོད་ལ་རོ། 醉鱼草ཟེར་ད་ཉ་དེ་鱼རེད་བ། ཨ་ནི་དེའི་ནང་ལ鱼ཅིག་འདུག་ད་དེ་ཕལ་ཆེར་ཡིན་ས་རེད་བསམ་དེ་འདྲ་ཅིག་བསྒྱུར་འགྲོ་གོ། ཡང་གསར་པ་ཅིག་ནང་ནས་ཅིག་ནང་ནས། 鱼腥草ཟེར་བསྒྱུར་གྱི་བསྡད་གནང་ཡོད། དེ་ནི་གང་ལྟར་ཉ་བྲིས་ཟེར་དུས་ཉ་ཅིག་ཡོད་འོང་དུས་དེ་ལ་རྒྱ་ཡིག་ནང་ནས་鱼ཡོད་མི་ཅིག་གཏུག་རྒྱུ་ན་ཏག་ཏག་རེད་བསམ་དེ་འདྲ་བྱེད་ཁོ་ས་རེད། ད་འདི་དེ་འདྲའི་ཅིག་བསྒྱུར་འགྲོ་དུས་ད་ཉེན་ཁ་ཆེན་པོ་འདུག་ང་ཚོ། ཆབ་སྲིད་དང་སོགས་ལ་སོགས་པ་ད་ཅིག་དེང་སང་གི་ལས་ཀ་སོགས་ལ་བསྒྱུར་དུས་དེ་འདྲ་འོང་དུས་འོང་འོང་ན་མི་ཤེས། ད་ཅ་ལག་གི་མིང་དེ་དེ་འདྲ་ཅིག་ཡི་གེ་དེ་གི་意思དེ་ལ་ཅིག་བལྟ་འདུག་བསྒྱུར་ཡོད་དུས་ད་ནི་ད་ཅ་ལག་དེ་གབ་ཆུ་ལོག་པ་ཆགས་འགྲོ་བ། དེ་འདྲ་འོང་འདུག་རྗེས་མ་ཁྱེད་རྣམ་པ་དེ་ནི་ཡི་གེ་བསྒྱུར་བའི་གི་སྐབས་སུ་ད་སྨན་གྱི་མིང་རེད་ན་ད་ནི་གཟབ་གཟབ་གནང་དགོས་ཡ་དེ་འདྲ་རེད་འདུག་འདི་འདྲ་ཆགས་པོ་དེ་འདྲ་ཁ་ཤས་ཡོད་ལེ་རེད། ཨོ་ད་དེ་འདྲ་ཅིག་བལྟས་ན་དེ་དེ་ཅིག་འདྲ་ཆགས་པོ་འདུག་ཨ་བསམ་བསམ་ད་མང་པོ་ཡོད་ལེ་རེད་དེ། ད་ནི་ད་ངོ་མའི་གི་དེ་ཅ་ལག་དེ་ཏག་ཏག་མ་རེད་ན་ད་ནི་མི་ཡོང་པ་དེ་ད་དེ་དེ་འདྲ་འོང་འདུག་མ་གཞི་སྔ་མ་ནས་ཡི་གེ་སྒྱུར་མི་དེ་ཚོ་གི་ཡི་གེ་སྒྱུར་འོང་པའི་གི་སྐབས་སུ་ལ་ད་ནི་ད་ཁ་ཤས་ད་ནི་ཤེས་ཐག་ཆོད་ཡིན་ནི་ཅིག་སྒྱུར་འགྲོ་ལེ་རེད། ད་ཁ་ཤས་མ་ཤེས་ན་མ་སྒྱུར་རང་སྒྱུར་བཞག་བཞག་ན་མ་འགྲིག་པ་རེད། ད་འུ་ཐུག་དུས་དེ་ནི་ད་གིན་གི་མིང་དེ་སྒྲ་སོར་བཞག་བྱས་ནས་བསྒྱུར་ཡོད་རེད། སྒྲ་སོར་བཞག་བྱས་བསྒྱུར་ཡོད་རྒྱུ་དེ་ལ་ད་ནི་ཁོ་རང་དེ་ཅིག་ད་གིན་གི་སྒྲ་དེ་རེད་བསམ་བསམ་ཅིག་བཞག་ཐུབ་ན་ཡག་པོ་འདུག་ད་ང་ཚོ་ཁ་ཤས་ཀྱིས་ད་ནི་ཅི་ཟེར་དགོས་གོ། སྒྲ་དེ་འདྲ་པོ་ཡིན་པ་ལ་ང་ཚོ་བོད་སྐད་ཀྱི་ནང་ནས་གོ་བ་ལེན་རྒྱུ་ཡོད་པ་ཅིག་དེ་འདྲ་ཅིག་བསྒྱུར་ཡོད་དུས་ད་ནི་འདྲ་ཡོད་དུས་ད་ཡང་གབ་ཆུ་ལོག་པ་ཆགས་འགྲོ། ད་ལྟ་青菜ཟེར་མི་ཅིག་མེད་པས། 青菜ཟེར་ཚལ་ཟ་ཡ་ཡོད་ཨ། དེ་ལ་དེ་སྔོན་ནས་བ་ཡི་ད་ཅ་གོ་གི་ཅི་ན་ཅིན་ཚ་ལ་ཚ་ལ་ཟེར་བསྒྱུར་ཡོད་རེད་བ། ཨ་ནི་ད་རྦད་དེ་ཁོ་རང་གི་མིང་ལ་ཞིང་ཚར་ཟེར། ད་ནི་ཁམས་པ་གི་ཞིང་ཚར་ཟེར། འོ་ད་དེ་ཁོ་རང་བོད་སྐད་དེ་ཞུས་ཚར་ཡིན་ཟེར། དེ་བོད་སྐད་ལབ་མི་ཐམས་ཅད་ཀྱིས་བོད་སྐད་མི་ཟེར་ཏེ་རྒྱ་སྐད་ཁྱོན་ནས་མི་ཚ་མི་ལབ་མི་དེ་ཚོ་ཡིན་ཞུས་ཚར་ཟེར། དེ་འདྲ་ལབ་ལེ་རེད། དངོས་གནས་བྱས་དུས་ཕྱག་འཚལ་ཟེར་དུས་ལྷ་ས་གི་སྐད་ཕ་ཡུལ་དུ་ཇ་ཁུ་ཆེ་ན་ཕྱག་འཚལ་ལ་འཚལ་ཟེར་ཡོང་དུས་ཕྱག་འཚལ་ཟེར། དེ་ཐད་ཀར་དེ་འདྲ་ཅིག་ད་བྲིས་ཡང་ཟེར་གི་མ་རེད། འོ་དེ་འདྲ་ཡོང་འདུག་དེ་བྱས་ཡོང་དུས། མིང་ཟེར་མི་དེ་ད་ཁ་ཤས་ཆེ་འདྲ་ཅིག་བསྒྱུར་འདུག་མ་ཤེས་པ་བྱས། དེ་བྱས་དུས་དེ་རང་བཞིན་གྱི་ཁོ་རང་ཆགས་འགྲོ་བ་དེ་འདྲ་ཅིག་འོང་གི་འདུག་ད་ཆ་ཁོག་ཆེ་ན་ཕྱག་འཚལ་ས་ཞྭ་འཚལ་འདྲ་ཅིག་བྲིས་བཞག་ན། འོ་དེ་རྒྱ་སྐད་དེ་ཁོ་རང་བྲིས་ཀྱི་འདུག་དེ་བོད་སྐད་རེད་མི་འདུག་ཟེར་འགྲོ་བ། ད་བ་ཡི་དེ་ཆ་ཁོག་ཆེ་ན་ཕྱག་འཚལ་ལ་འཚལ་ཟེར་བྲིས་བཞག་དུས། ཨ་ནི་འོ་ད་དེ་བོད་སྐད་ཡིན་ས་རེད། དང་པོ་ནས་བོད་སྐད་ཡིན་ས་རེད་བསམ་བསམ། འོ་དེ་འདྲ་ཆགས་འགྲོ་གི་འདུག་འོ་དེ་རེད། ད་ཉག་བྲིས་ཟེར་མི་དེ་དེ་ན་དེ་ཡིན། ཉག་བྲིས་ཟེར་མི་དེ་གི་མིང་གི་རྣམ་གྲངས་ན་དེ་ན་ཉ་སིང་མ་ཟེར་མི་ཅིག་འདུག་ག་ཉ་སིང་མ་སོག་སོག་ཟེར་མི་ཅིག་དེ་ཉ་སིང་མ་དེ་དེ་སྔོན་ནས་ཡང་འདི་མང་པོ་ཅིག་བྲིས་ནས་དེ་འདྲ་ཅིག་བགྲོ་གླེང་བྱས་བསྡད་པ། བགྲོ་གླེང་ཟེར་གི་མ་ནི། ཉ་སིང་མ་ཟེར་མི་དེ་ག་རེ་རེད་ཟེར། འདི་ཀླུ་སྨན་གྱི་ནང་ནས་ཐོན་གི་འདུག་བ། འོ་དེ་བྱས་དུས་འདི་མ་ཤེས་ན། ངོ་མ་ཡིན་ན་ཉ་སྒྲེང་མ་འདྲ་ཉ་སིང་མ་འདྲ་དེ་འདྲ་ཅིག་ཡིན། དེ་འདྲ་ཅིག་བྲིས་ཡག་མི་རེད་དེ་འོ་ས་འོ་ས། འདི་དེ་སྨན་རྩིས་ཁང་ད་ལྟ་ང་ཚོ་རྒན་བག་གྲོ་གི་དེ་དུས་དེ་འདྲ་རེད་སོང་། དེ་དེ་འདྲ་རེད་ཤག་སོང་། དེ་བྱས་སོང་། ད་ཀླུ་སྨན་གྱི་ནང་ལ་སྲོག་ཆགས་ཀྱི་སྨན་ཁྱོན་ནས་བཏང་ཉན་གི་མ་རེད། ཨ་ནི་ཉ་སིང་མ་ཟེར་དུས་ད་ཉ་ཤ་མེ་དྲག་བཏང་བཞག་འཇོག་ཅིག་བཏང་དགོས་མེད་འགྲོ་བསམ་བསམ། དེ་གུས་གུ་འབྲིང་པོ་འདོན་སོང་ལ་མིན་འགྲོ་བསམ་བསམ། དེ་འདྲ་གོ་བ་ལེན་རྒྱུ་མི་འདུག་དེ་ཉ་སྒྲེང་གི་མིང་རེད་ཤག་ཟེར། ཨོ་ནཱ་ག་གེ་སར། ནཱ་ག་གེ་སར་ལ་ད་བཞེད་པ་འདྲ་རྩོད་པ་འདྲ་ཏོག་ཙམ་ཡོད། འདིའི་ནང་ལོགས་ལ་འདི་འདྲ་ཅིག་བཞག་ཡོད། དང་པོ་དེ་ད་ལྟ་མོ་སྨན་ཟེར་མི་འདི། མོ་སྨན་ཧྭ་ཟེར་མི་དེང་སང་བེད་སྤྱོད་བཏང་འདུག་ཀྱང་འདི་བཞག་ཡོད། འདི་བཞག་དུས་འདི་ལ་དེ་ནས་སྔོན་མ་དེ་ནཱ་ག་གེ་སར་མ་རེད་གསུངས་པ་དང་། སྔོན་དེ་ནས་མེ་ཏོག་གཅིག་ལ་ནཱ་ག་མ་རྫོགས་དང་གེ་སར་མང་པོ་དེ་འདྲ་ཚང་འགྲོ་གི་མ་རེད་གསུངས་པ་དེ་འདྲ་རྩོད་པ་ཡོད་བསྡད་པ་དེ་འདྲ་རེད། ད་འདི་འདི་ན་བཞག་དགོས་པའི་གི་རྒྱུ་མཚན་འདྲ་ཅིག་དཔེར་ན་མིང་དོན་བརྡ་སྤྲོད་ལས་ནཱ་ག་སྤུད་པ་ཟངས་ཁོག་དུམ་བུ་འདྲ། ནཱ་ག་གེ་སར་རྟ་རྔ་གཏུབ་པ་འདྲ། པདྨ་གེ་སར་གྲོ་གའི་ཕྱེ་མ་འདྲ། ཞེས་གསུངས་པའི་འདྲ་དཔེ་འདི་དག་སྨན་རྒྱུ་སྐམ་པོ་ལ་གཟིགས་ནས་གསུངས་པ་ཡིན་ཅེས། ཟངས་ཁོག་བཅོམ་པ་འདྲ་བ་ཟེར་མི་དེ་ད་དབུས་གཙང་གི་ད་ལྟ་སློབ་མ་ཡིན་ན་ཧ་གོ་བདེ་པོ་རེད། ཟངས་ཀྱི་ཁོག་མ་དེ་འདྲ་ད་ཅིག་མ་ལྟེབ་ཉེར་བརྒྱབ་བཞག་པ་དེ་འདྲ་ལ་སོགས་པ། འདི་ནང་ཟངས་ཁོག་དུམ་བུ་འདྲ་རེད་འདུག་བ། ད་ཁ་ཤས་ལ་ཟངས་ཁོག་བཅོམ་པ་འདྲ་དེ་འདྲ་གསུངས་འདུག་ཟངས་ཀྱི་ཁོག་མ་ཟེར་དུས་ལམ་སང་ཧ་གོ་གི་འདུག་ད་ཁམས་པ་གི་ཡང་སློབ་མ་ཐམས་ཅད་ཡིན་ན་ཧ་མ་གོ་བ་ཅིག་ཟངས་ཁོག་ཟེར་མི་དེ་ག་རེ་རེད་ཟེར། དེ་ནི་དེ་འདྲ་ཆགས་གི་འདུག་ད་སྔོན་མ་ཟངས་ལ་བཟོས་བཞག་པ་གི་སྣོད་དེ་འདྲ་མ་ཅིག་ལྟེབ་ཉེར་ཅིག་རྙོག་བཞག་རྒྱུ་འདྲ་རྫོགས་བཞག་རྒྱུ་འདྲ་ཟེར་གི་མ་ནི། འོ་དེ་འདྲ་འདྲ་སོང་དུས་དེ་འདྲ་རེད་འདུག་འོ་དེ་བྱས་ཡོང་དུས་འདི་དང་པོ་འདི་དེ་ནི་ནཱ་ག་གེ་སར་འདི་བཞག་ཡོད།